ཨ་ནི་ད་ང་ཚོ་ག་རེ་དུས་ཚོད་ལས་བྱེད་དུས་ང་ཚོ་ཀུང་སི་སྐུ་དེ་འགྲོ་བྱས་འདྲ་བྱས་པ་རེད་ལ། ཨ་ནི་དེ་དུས་ཙམ་པ་མི་མང་པོ་ཅིག་ལས་ཀུང་སི་ནས་ཐོན་སོང་། ང་ཚོ་སོ་སོ་ག་རེ་ཟེར་དགོས་རེད་ད། ང་ཚོས་དཀའ་ལས་མ་བརྒྱབ་ན་ནི་སྤུ་གུ་20་དེ་གའི་གླ་ཆ་ཡོད་མ་རེད་ལ། ང་ཚོ་ཚང་མ་མཉམ་དུ་དཀའ་ལས་བརྒྱབ་བྱས་དེ་བྱེད་དགོས་རེད་ལ། རྒན་བཀྲ་ཤིས་དོན་གྲུབ་ལགས་ཁོ་རང་ཚོའི་གསུང་དེ་གའི་མར་གློད་བྱས། འཁྲབ་སྟོན་གནང་སོང་ཨ། ཐུགས་རྗེ་གནང་། རྒན་རང་དབང་ལགས་ལ་ང་ལས་བཀའ་འདྲི་ཞུ་མ་ནུས། རྒན་ལགས་གནང་དང་མེད་པ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བྱས་ཙང་ང་ཚོའི་གི་མི་ཚེ་ནང་ཡང་རྒན་ལགས་ཁོ་རང་ཚོའི་གི་གཏམ་རྒྱུད་དེ་འདྲའི་ལྟ་ཡས་བྱུང་བས་ང་ཡི་སྙིང་ཐག་ནས་ཐུགས་རྗེ་གནང་ཞུ། ང་ལྷག་པ་སེམས་ཆུང་དྲགས། སེམས་ཆུང་དྲགས། བྱས་ཙང་ཨ་ཅེ་སྦྱིན་པའི་སྒང་ལ་ཤོད། ཨ་ཙི་མེ། ང་ཚོའི་གཏམ་བརྗོད་འདི་ད་སྔོན་མ་རྒན་ལགས་ཁོ་རང་ཚོས་འཁྲབ་བྱས་མང་ཚོགས་འདི་ལ་བག་ཆགས་ཡག་པོ་ག་ཚད་བཞག་གནང་ཡོད་མ་རེད། ད་ལྟ་ང་ཚོའི་འཁྲབ་སྟངས་དེ་འདྲས་རྒན་ལགས་ཁོ་རང་ཚོས་གཟིགས་ན་ཁོ་རང་ཚོ་ཐུགས་ག་ཚད་ཕངས་གི་མ་རེད། བྱས་ཙང་། ཡ། ཆེ་མཐོང་སྤྲད་དགོས་ཆེ་མཐོང་། ལྷ་མོ་ཡག་པོ་དེ་འདྲས་མི་དགོས་ཟེར་གྱི་ཡོད་པས། ད་ཉེས་རྡུང་སྤྲད་དགོས་ཆེ། ཉེས་རྡུང་སྤྲད་ནས་མི་དགོས། སུམ་རྡུང་སྤྲད་ནས་མི་དགོས། པའི་པའི། ཞལ་རྡུང་སྤྲད་དགོས་ཞལ་རྡུང་སྤྲད་དགོས་ཨ་ལས་ཀུ། གྲགས་ཅན་གྱི་འཁྲབ་སྟོན་པ་རེད་པ། རྒན་ལགས་ཁོ་རང་ཚོ་ནི་རྗེས་དྲན་གནང་རྗེས། གར་སྟེགས་འདིའི་ཐོག་ལ་ཡ་འདི་བཤམས་པ་འདི་དངོས་གནས་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་གནང་ཞུ་རྒྱུ་ཡིན། ཨ་ནི་ད་ལྟ་རྐུབ་སྟེགས་ཁྱེད་རང་ཚོས་འདི་ག་སུ་རེད། འདི་གའི་ཏིང་ག་བྱས་བྱས། རྒན་བཀྲ་ཤིས་དོན་གྲུབ་ལགས་ཁོ་རང་ཚོའི་གསུང་དེ་གའི་མར་གློད་བྱས། འཁྲབ་སྟོན་གནང་སོང་ཨ། ཐུགས་རྗེ་གནང་། རྒན་རང་དབང་ལགས་ལ་ང་ལས་བཀའ་འདྲི་ཞུ་མ་ནུས། རྒན་ལགས་གནང་དང་མེད་པ། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་ཆེ། དོ་དགོང་ང་ཚོའི། ཡག་པོ་ཞེ་དྲག་འདུག་དངོས་གནས་འདི་སྒང་ལ་ཡང་ག་རེ་ཟེར། ཁྱེད་རང་ཚོས་འདི་འཁྲབ་དུས་ཁོ་རང་ཚོ་སྔོན་མ་བཞུགས་ཡོད་དུས་ཀྱི་སྐབས་དེ་གི་ད་ནས་བུ་མོ་ཁྱེད་རང་གིས་འཁྲབ་དུས་དངོས་གནས་ཨ་མ་ཉི་མ་ལགས་མིག་མདུན་ལ་མཐོང་རེ་བྱུང་གི། དངོས་གནས་ཡིན། ཡག་པོ་ཞེ་དྲག་འཁྲབ་གནང་སོང་། ཐུགས་རྗེ་གནང་། ཨ་ནི་མུ་མཐུད་བྱས་ཤུགས་སྐྱོན་རོགས་གནང་། ཨ་ནི་དེའི་མཇུག་ད་དུང་ཡང་ལྕགས་མོ་གཉིས་ཡོད་རེད་པ། ཨ་ནི་ཁྱེད་རང་ཚོའི་བརྩམས་ཆོས་དེ་གའི་ང་ཚོས་རེ་སྒུག་ཞུ་གི་ཡིན། ཐུགས་རྗེ་ཆེ། རྒན་ལགས་ཁོ་རང་ཚོ་གསུམ་ཁག་ཡོད་མ་རེད་པ། འདི་བས་ཀྱང་རྒན་རང་དབང་ལགས། རྒན་ལགས་ཁོ་རང་ཚོ་གསུམ་ཡིན་ཟེར་ན། རྒན་ལགས་ཁོ་རང་ཚོ་གང་ག་ལོག་ད་དེ་རེད། ང་ཚོ་ལས་རོགས། བོད་རང་སྐྱོང་ལྗོངས་གཏམ་བརྗོད་ཟློས་གར་ཚོགས་པ་རྒན་ལགས་ཁོ་རང་ཚོ་ལས་ཁུངས་གཅིག་པ་བྱས། ལོ་ད་གང་ལྟར་སློབ་གྲྭ་ནས་བྱས་བྱས་རྦད་དེ། སློབ་གྲྭ་གཅིག་པ་ལས་ཁུངས་གཅིག་པ་དེ་འདྲས་སེ་བཞུགས་རྒྱུ་རེད་འདུག་རྒན་ལགས་ཁོ་རང་ཚོ། ད་རིང་གི་བརྩམས་བྱ་འདི་མར་འཁྲབ་པའི་བརྒྱུད་རིམ་ནང་ཡང་ང་ཚོ་ཐད་གཏོང་ནང་གྲོགས་པོ་རྒྱ་ཅིག་གིས་ག་འདྲས་ཟེར་བ་རེད། སེམས་སྡུག་གིས་མང་པོ་གསུངས་འདུག་ང་ཚོ་བཤད་འདྲ་འདྲ་ནས་ལས་མི་ཅིག་སྡུག་བསྔལ་མང་པོ་བྱུང་སོང་ཨ། ག་འདྲས་ཟེར་བ་རེད། ད་ང་ཚོའི་གི་ག་འདྲས་ཟེར་བ་རེད། ང་ཚོ་ད་ང་ཚོའི་གི་ད་ཡང་ང་ཧྥང་ཚིག་སུ་འདྲས་ཅིག་བཤད་རོགས་བྱེད་ཀྱི་ཡིན་ནའི་ལས། ང་ཚོའི་ཁྲོམ་རའི་གི་ཡ་དེ་འདྲས་རེད་ཤག་ནམ་རྒྱུན་ནས་ཁོ་རང་ཚོ་ཧྲི་ཐག་ཐག་ཞུ་དུས་ཙམ་པ་ག་འདྲས་ཟེར་བ་རེད། ཞེ་པོ་ཅིག་གི་དོ་སྣང་མེད་པ་བྱས། ཡང་ང་ཚོ་ཅིག་ད་ག་འདྲ་མི་ཡིན་པའི་གཞུག་གུ་ཅིག་ནི་འདི་ནས་ཁ་བྲལ་ཡིན་པ་བསྟན་གྱི་རེད་པ། ཡིན་ནའི་ལས་ཡང་དེ་དུས་ཙམ་པ་ང་ཚོ་ཅིག་ཞེ་པོའི་གི་འདི་མ་བྱས་བྱས། ད་ཡིན་ནའི་ལས་རྒན་ལགས་ཁོ་རང་ཚོའི་གི་རེ་བ་ཡི་དེ་འདྲས་ཡིན་གྱི་རེད། རྒན་ལགས་ཁོ་རང་ཚོ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་དང་དེ་འདྲས་གང་མེད་པ། ཁོ་རང་ཚོས་བཞག་པའི་གི་ང་རའི་མི་ཅིག་ཤོར་འདྲ་ཅིག་ད་བྱས་ན་ལས་ང་ཚོ་དེ་ནས་ཡར་ཅིག་ཐོན་ཡོང་བ་ཡིན། ད་སེམས་སྐྱོ་པོའི་ནང་ནས་ཡར། རྒན་ལགས་ཁོ་རང་ཚོའི་གི་བསམ་ཚུལ་ཡས་གི་དེ་འདྲས་རེད་ལ། ཁོ་རང་ཚོས་བཞག་གནང་བའི་གི་བརྩམས་བྱ་དེ་ཚོ་ཡིན་སོང་ན་ཁོ་རང་ཚོའི་གི་ད་ཐེངས་ཀྱི་མི་ཚེ་ནང་ཡང་སྐུ་ལས་བསྐྱོན་བྱས་ང་ཚོ་ཡར་བཞག་གནང་བའི་གི་རིག་གནས་ཅིག་ཏུ་ཆགས་རེད། བྱས་ཙང་ད་ཐེངས་ང་ཚོའི་གི་ལེ་ཚན་འདི་བཟོ་དགོས་ཡས་དེ་ཡས་གི་ང་ཚོ་ཁ་སང་ནས་ཟེར་གི་འདུག་རྗེས་དྲན་དང་རྒྱུན་འཛིན་ཡིན། ང་ཚོས་ག་འདྲས་ཟེར་བ་རེད་ད། སྤྱི་ཚོགས་འཕེལ་རྒྱས་ཕྱིན། འཚོ་བ་ཡག་རུ་འགྲོ་དགོས་པ་རེད་དེ། ཡིན་ནའི་ལས་ཀྱི་སོ་སོའི་གི་ད་ གཙོ་བོ་དེ་གང་མ་བརྗེད་བྱས་དེ་གལ་ཆེན་པོ་རེད། རེད་མ་རེད་ལ། བྱས་ཙང་ང་ཚོའི་གི་མི་ཚེ་ནང་ཡང་རྒན་ལགས་ཁོ་རང་ཚོའི་གི་གཏམ་རྒྱུད་དེ་འདྲའི་ལྟ་ཡས་བྱུང་བ་ཡིན། ང་ཡི་སྙིང་ཐག་ནས་ཐུགས་རྗེ་གནང་ཞུ། རྒན་ལགས་ཀྱི་དགོད་བྲོའི་གཏམ་གླེང་གི་གར་སྟེགས་དེ་འདི་བྱེད་པའི་དགོས་དུས་ཀྱི་ང་ཚོའི་བརྩམས་ཆོས་ཨང་དང་པོ་རང་འདི་སེམས་ནང་དྲན་ཡ་དེ། དེ་དུས་ཙམ་པ་ཁོ་རང་གི་བརྡ་ཁྱབ་ནང་ལ་བཏང་ཡ་ནས་ལས་དྲན་གསོ་དང་གུས་བཀུར་ཞུ་ཡ་ཡིན་ཟེར་གསུངས་འདུག་ག་ང་ཚོ་དང་ཐོག་ཁོ་རེ་འདི་བདམས་པ་ཡིན། འགྱུར་ལྡོག་སྐོར་ཅིའི་ཕྱིར་མེད་དང་ཐོག་ནས་བྱས། འདི་འདེམས་ཡ་དེ་རྒྱུ་མཚན་དངོས་གནས་ཆ་བཞག་ན་ཁག་གསུམ་རེད། གཅིག་དེ་དངོས་གནས་ཆ་བཞག་ན། ད་ང་ཚོའི་བོད་ཀྱི་སྒྱུ་རྩལ་ནང་ལོགས་ནས་གཞས་མ་གཏམ་ཟེར་བ་རེད་བ། གཞས་མ་གཏམ་འདི་ནང་ལོགས་ནས་ཆ་བཞག་ན། རྒྱ་སྐད་ནས་དེ་སན་ཅའོ་ཟེར་བ། རྒྱལ་སྤྲེལ་ལ་ཤ་ཉེ་དང་། རྒན་རིང་བ་ལགས་དང་ཨ་མ་ཉི་མ་ལགས་ཁོ་ན་ཚོ། ཁོ་ན་གསུམ་ད་གཏམ་བརྗོད་ཟློས་གར་སྐོར་ནས་ཆ་བཞག་ན་ང་ཚོའི་གངས་དཀར་ཏི་སེ་ལྟ་བུ་དང་། རྒན་ཐུབ་བསྟན་ལགས་ཤ་ཉེ་དང་རྒན་མ་ལགས་སུ་འདྲ་ཅན་དགོད་བྲོའི་གཏམ་གླེང་ཁྲོད་ཀྱི་ཇོ་མོ་གླང་མ་ལྟ་བུ། ཁོང་ཚོ་དཔེ་མ་ཉམས་པ་སྐད་ཡིག་གི་ལྟེ་བ་ཅན་འདུག་ཞུ་དུས་ཙམ་པ། ང་ཚོའི་སེམས་ལ་བལྟས་ནས་ལས་ཁ་ཕྱོགས་སུ་བྱེད། ཁོ་ན་ཚོས་ད་རིག་གནས་ཀྱི་མཐོ་རླབས་དེ་འོ་འདི་ག་ཚོད་ཅིག་མཐོ་པོ་འོ་འདི་ག་ཚོད་ཅིག་བསྐྲུན་བཞག་ཡོད་རེད། ང་ཚོ་རྗེས་འབྲང་པ་ཚོས་ག་འདྲས་བྱས་བྱས་ཁོ་ན་ཚོའི་རྗེས་འབྲང་པ་གི། བྱས་ཙང་ད་རིང་ང་ཚོས་འདི་འདྲ་ཅིག་འདམ་ཡ་དེ་གི་གཅིག་ཐེངས་དང་པོ་དེ་གི་བསམ་ཚུལ་ངོས་ནས་ཆ་བཞག་ན་ཁོ་ན་ཚོ་སློབ་སྦྱོང་རང་ད་རིང་ང་ཚོས་འདི་འདྲ་ཅིག་འདམ་བྱས་བྱས་ཁོ་ན་ཚོ་ལས་རྒྱལ་པོ་ཐག་བཞག་དེ་འདྲ་རྩ་བ་ནས་མེད། ཁོ་ན་ཚོ་རང་ལ་སློབ་སྦྱོང་བྱས་བྱས་སྙིང་ཁོང་རུས་པའི་གཏིང་ནས་ད་ཁོ་ན་ཚོས་ང་ཚོ་འོ་འདི་འདྲ་ཅིག་གི་སྒྱུ་རྩལ་གྱི་རྣམ་པ་ད་ག་རེ་ཅིག་བསྐྲུན་བཞག་པ་རེད། ང་ཚོས་མ་ཚར་ས་གང་ལ་འཛམ་མ་འདུག་ནས་ལས་ཤ་ཏག་ཏག་ཅིག་བྱས་ཟིན་པ་བྱེད་ཨ་སང་། ད་ག་ནང་བཞིན་ང་ཚོའི་ད་རིང་གློག་བརྙན་འཁྲབ་མཁན་གྱི་རྒན་བློ་བཟང་ཆོས་འཕེལ་ལགས་དང་ཁོ་ན་ཚོ་རྒན་རབས་མང་པོ་ཅིག་ག་ལེ་ག་ལེ་བྱས་བྱས་མེད་པ་ཆགས་འགྲོ་འདུག་ག་ཨེ་འདྲ་བྱེད་དུས་ཙམ་པ་ལས། ང་ཚོའི་སེམས་ནང་ལོགས་ལ་ཨ་མོ་ད་ཨ་ཙི་དང་ཐོག་གནས་ཚུལ་དེ་ལྷག་དུས་ཙམ་པ་ཚང་མས་ད་དྲན་འཆར་བྱས་བྱས་གྲོགས་ཚོམས་ནང་ལ་སྐུ་ཚེ་བྱེད་གྲོགས་ཡོད་འགྲོ། དེ་ནས་གནས་ཚུལ་མང་པོ་ཅིག་ཕྱིན་སོང་ན་ཡང་དགོངས་པ་བཞེས་གནང་མཁན་ག་ཚོད་ཙམ་ཅིག་ཡོད་ན་ལ། བྱས་ཙང་ང་ཚོ་དེ་རིང་གར་སྟེགས་འདིར་བསྟུན་བྱས་འོ་དེ་གས་ཚོ་གཅིག་ཞུ་ཡ་ཡིན་ལ། དང་པོ་དེ་ངོས་ནས་ཆ་བཞག་ན། གཉིས་པ་དེ་ངོས་ནས་ཆ་བཞག་ན་ད་ལྟ་གོང་ལ་ཁོ་ན་ཚོ་ཞུས་པའི་སྔོན་མ་ནས་བྱས་ན་ང་ཚོའི་བོད་ལྗོངས་གཏམ་བརྗོད་ཟློས་གར་ཚོགས་པའི་རྒན་རབས་ཁོ་ན་ཚོ་བྱས་བྱས་ཁོ་ན་ཚོ་ང་ཚོའི་མིག་དཔེ་བལྟས་བྱས་བྱས། དེང་སང་གཞོན་སྐྱེས་ཀྱི་ང་ཚོ་འདྲ་བའི་ཁྱེད་རང་ཚོའི་ལས་སྲིད་ཡོད་པ་གར་སྟེགས་འདི་ནང་ལ་ཚོགས་པ་ང་ཚོ་མིན་པའི་གཞན་པ་ལས་ཡོད་པ། ང་ཚོ་ཚང་མ་དགའ་ཞེན་བྱས་བྱས་བྱས་འདི་སྒང་ལ་ཡོང་པ་ཡིན་ལ། འདི་ནང་ལ་སྐྱོན་ཅན་མང་པོ་ཅིག་ཡོད་པ་ལ། ང་ཚོའི་འདི་ནང་ཆེད་ལས་རང་བྱས་བྱས་སྡོད་མཁན་མེད་ལ། ཡིན་ནའི་ལས། ང་ཚོ་རྒན་ལགས་ཁོ་ན་ཚོ། ཁོ་ན་ཚོ་འབྲས་བུ་གང་ཤེས་ལ་ཁྱེད་རང་ཚོ་ཐུགས་ལྷོད་ལྷོད་གནང་ཨ། ང་ཚོ་རྗེས་ལ་མི་ཡོད། འོ་འདྲ་ཅིག་ཞུ་ཡ་ཡིན། གཉིས་པ་དེ་ངོས་ནས་ཆ་བཞག་ནས། གསུམ་པ་དེ་ངོས་ནས་ཆ་བཞག་ན་ང་ཚོ་ད་ལྟ་བོད་ལྗོངས་ཧ་གོ་ཚོགས་པ་དེ་བཙུགས་བྱས་བྱས་ལོ་མང་པོ་འགྲོ་གི་མེད་པ་ལ། ང་ཚོའི་དེ་ནང་ལོགས་ལ་ད་ལྟ་སློབ་གྲྭ་ཆེན་མོ་མི་20་ཙམ་ཅིག་ཡོད་ལ། ཆ་ཚང་སློབ་གྲྭ་ཆེན་མོ་ཐོན་རྐྱང་ཡིན་ལ། དེའི་ནང་ལོགས་བྱས་བྱས་ཟློས་གར་དང་འབྲེལ་བ་ཡོད་པའི་ཆེད་ལས་སྦྱང་མཁན་མེད་ལ། ང་ཚོ་ཆ་ཚང་སློབ་གྲྭ་ཆེན་མོ་ཐོན་དུས་ཙམ་པ་ཆེད་ལས་འདྲ་མིན་སྣ་ཚོགས། ཁ་ཤས་ནི་དུ་བ་ཆུ་རིག་ཨེམ་ཆི་སུ་རེ་འདྲ་དང་། ཁ་ཤས་ཧྲུའུ་ལི་ཧྲུའུ་ཏེན་དུ་བ་ཆུ་བེད་ཀྱི་ཅི་ཡིན། ཁ་ཤས་ཆ་འཕྲིན་གྱི་ཅི་དང་སྲིད་འཛིན་འདྲ་སྣ་མིན་སྣ་ཚོགས་ཡོད། བྱས་ནས་ལས་དང་ཐོག་བྱེད་དུས་ཙམ་པ་རྒན་ལགས་ཁོ་ན་ཚོས། ཁ་པར་ནང་ལོགས་འདི་ཏོག་ཙམ་མང་པོ་བལྟས། ཨ་ནི་ལན་འདོད་རེ་བྱས་ལན་འདོད་རེ་བྱས་ད་ལྟ་ཆ་ལྷམ་ཙེར་བྱས། ད་རིང་འདི་དངོས་གནས་བྱས་ཏེ་རྒན་ལགས་ཁོ་ན་ཚོ་གང་ལ་སྐར་མ་རྒྱག་མཁན་ཞུ་འདུག་ག་རྒན་ལགས་ཁྱེད་རང་ཚོས་ང་ཚོ་འདི་ག་ཚོ་ད་རིང་སྐར་མ་ཡག་པོ་ཅིག་སྐྱོན་རོགས་གནང་། ང་ཚོའི་མཇུག་མ་མ་གཞི་ཆེད་ལས་བྱས་བྱས་བྱས་འདི་ཡོང་མིན་ལས་ང་ཚོའི་ཆེད་ལས་ལ་ཁ་ཕྱོགས་བྱས་འགྲོ་ཡ་ཡིན། མཇུག་མ། ད་རིང་འདི་འགོ་དགའ་ཞེན་ནས་བཙུགས། ད་ང་ཚོ་དང་ཐོག་དགའ་ཞེན་ལ་བརྩིས་བྱས་བྱས་ང་ཚོ་ཡི་གེ་ཀུང་སི་ཆུང་ཆུང་ཅིག་བཙུགས་པ། ཀུང་སི་ཆུང་ཆུང་ཅིག་བཙུགས་བྱས་ང་ཚོ་གང་ག་ལོག་གཞས་མ་གཏམ་དེ་ང་ཚོའི་ལས་ཀ་ཆགས་སོང་། ད་ལས་ཀ་ཆགས་པའི་རྗེས་ལ་ད་མི་དེ་ང་ཚོ་ཁ་ལག་ཟ་ས་ཞིག་ཆགས་པ་གང་། ད་ཡིན་ནའི་ལས་ཕྱིས་འབྱུང་དེ་ང་ཚོའི་གྲོད་ཁོག་རྒྱག་ཡ་དང་ཁ་ལག་ཙམ་གཅིག་པོ་མ་ཡིན་པ། ང་ཚོ་ཚང་མའི་དཔུང་པའི་སྒང་དེ། རིག་གནས་རྒྱུན་འཛིན་དང་གཞས་མ་གཏམ་དར་སྤེལ་གྱི་འགན་འཁྲི་དེ་གི་དམག་རླབས་བྱེད་ཡ་ཡིན་ཟེར་ཡ་གི་ཟེར་ཡ་ཡིན། འོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ང་ཅིག་ཞིག་ཨ་ནི་དངོས་གནས་སྙིང་ཐག་པ་ནས་རྒན་ལགས་ཁོང་རྣམ་ཚོ་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོ་ཆ་བཞག་སོང་ན་ད་ནམ་ རྒྱུན་གར་སྟེགས་འདྲ་མང་པོ་ལ་ཡ་འཁྲབ་སྟོན་འགྲོ་གི་ཡོད། དེ་ལས་ད་རིང་ནང་བཞིན་གྱི་སློབ་སྦྱོང་དེ་འདྲ་ཡོང་མྱོང་མེད་ལ། ནི་རྒན་ལགས་ཁོ་ན་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོ་བོད་ལྗོངས་ཧ་ཧོ་གཞས་མ་གཏམ་ལ་ཡ་ཆ་བཞག་སོང་ན། ཀུང་སི་བཙུགས་2008ལོ་ལ་བཙུགས་མགྱོགས་རེད་ལ། ཨ་ནི་དང་པོ་བཙུགས་དུས་ཙམ་པ་སློབ་གྲྭ་ཕྲུ་གུ་20ལྷག་ཙམ་ཡོད་རེད་ལ། ཨ་ནི་ད་ང་ཚོ་མི་ལས་ཁུངས་ནང་བཞིན་གླ་ཁྲིག་ཁྲིག་སྤྲད་མཁན་ཡོད་མ་རེད། ཨ་ནི་ང་ཚོ་སོ་སོ་ག་རེ་ཟེར་དགོས་རེད། ད་ང་ཚོས་དཀའ་ལས་མ་བརྒྱབ་ན་ནི་ཕྲུ་གུ་20དེ་གའི་གླ་ཆ་ཡོད་མ་རེད་ལ། ང་ཚོ་ཚང་མ་མཉམ་དུ་དཀའ་ལས་བརྒྱབ་བྱས་དེ་བྱེད་དགོས་རེད་ལ། ཨ་ནི་ད་ང་ཚོ་ག་རེ་དུས་ཚོད་ལས་བྱེད་དུས་ང་ཚོ་ཀུང་སི་སྐུ་དེ་འགྲོ་བྱས་འདྲ་བྱས་པ་རེད་ལ། ཨ་ནི་དེ་དུས་ཙམ་པ་མི་མང་པོ་ཅིག་ལས་ཀུང་སི་ནས་ཐོན་སོང་། ཨ་ནི་ང་ཚོ་ལས་དངོས་གནས་ད་ལས་ཀ་དེ་བྱས་ན་ད་མི་ག་སོག་རེད། གྲོགས་རྒྱག་མི་འདུག་བསམ། ལས་ཀ་དེ་ནས་ཐོན་ཡག་གི་བསམ་བློ་སྐྱེ་མྱོང་ཡོད། ད་ཡིན་ནའི་མི་ལས་མི་སློབ་གྲྭ་མང་པོ་དེ་ག་མཉམ་དུ་ང་ཚོ་དེའི་ནང་ལ་ཡང་དང་པོ་སེམས་གཅིག་བྱས་བྱས་ཡར་འཛུལ་ཡོང་། དགའ་ཞེན་བྱས། ད་འདྲ་བསམ་གི་ད་ལོ་གཅིག་གཉིས་སྡུག་རུས་བྱས་ཙང་ད་སྡུག་རུས་བྱས་ཨ། ལས་ཀ་དེ་དཔེ་ཧུར་ཐག་བྱས་ཨ་བསམ། ད་ལྟ་ང་ཚོ་སྔོན་མ་20ལྷག་དེ་ནས་ཕྲུ་གུ་ད་ལྟ་རྙིང་པ་བཅུ་གྲངས་ཅིག་ལས་བསྡད་ཡོད་མ་རེད་ལ། ད་གླ་དང་འདྲ་ཡག་པོ་མེད་ཙང་། བྱས་ཙང་ང་ཚོ་ད་དུ་གཅིག་ནས་གར་སྟེགས་འདི་བརྒྱུད་བྱས་ང་ཚོ་སོ་སོ་སློབ་སྦྱོང་རང་ཡིན་ལས། གཉིས་ལས་ང་ཚོའི་ཚོགས་པ་དེ་ལས་མར་བརྒྱུད་བསྒྲགས་ལས་བྱས་ཡིན་ལ། ང་ཚོ་ཡང་ཕྱི་ལོགས་ཏུ་འཁྲབ་སྟོན་སོགས་འདྲ་ཡོད་ཟེར་ན་ཕྲུ་གུ་20དེ་ག་ལ་མི་གླ་ཁྲིག་ཁྲིག་ར་ཞིག་ནས་ཡང་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐུ་རྒྱབ་སྐྱོར་གནང་བ། སྡིངས་ཆ་ཆེན་མོ་ཡས་མ་རེད། ཆུང་ཆུང་ཡས་མ་རེད། ཡིན་ནའི་ལས་ཁྱེད་རང་ཚོས་ད་སྡིངས་ཆ་དེ་འདྲས་རེད་མ་བསམ་བྱས་བྱས་ང་ཚོ་ཡང་རྒྱབ་སྐྱོར་བྱེད་ན་རེ་བ་མི་དེ་འདྲས་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། ཁྱེད་རང་དེ་འདྲ་མ་ཟེར། ཁྱེད་རང་ད་ང་ཚོའི་ཅན་ཐབས་ཆུང་ཆུང་ཡིན་ནའི་མི་ཚ་པོ་ཟེར་ཏེ། ཁྱེད་རང་གི་སྡིངས་ཆ་དེ་འདྲས་སྤྲད་བྱས་བྱས་ང་ཚོ་དངོས་གནས་ཁོ་རང་གཞན་མ་གཞི་བྱས་ན་ང་ཚོ་ནམ་རྒྱུན་ཕྱི་ལོགས་ལ་འཁྲབ་སྟོན་མང་པོ་ཅིག་ལ་འགྲོ་གི་ཡོད་ལས། ངས་གར་སྟེགས་འདིའི་ནང་ལ་འདི་བྱས་བྱས་གཟིགས་མོ་ལྷན་རྒྱས་ཀྱི་ཁྲིད་ལ་ངས་གཟིགས་བྱས་བྱས་ཐུགས་མཁྱེན་མཁན་ཁ་ཅིག་ཐུགས་མཁྱེན་གྱི་ཡོད་འགྲོ། ཁ་ཅིག་གིས་ཐུགས་མཁྱེན་གྱི་མེད་འགྲོ། དེའི་དོན་ཅིག་གིས་ངས་མི་ཚ་པོ་ཉོ་བ་དེ་གང་ལ་ཞུ་བའི་རྒན་ལགས་ཁོ་ན་ཚོ་ལ་ཐུགས་རྗེ་ཆེ་གནང་ཟེར་ཡིན། ཐུགས་རྗེ་ཆེ། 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 ད་དོ་དགོང་ཨ་ལས་མིག་ཆུ་བཏང་མདོག་དེ་ཡ་ཐུགས་རྗེ་ཆེ་གནང་ཟེར་གང་ག་ལོ་དེ་ནས་མ་ཡ་ཨ་ལས་ཐུགས་རྗེ་ཆེ་གནང་ཅིག་ལབ་ཀྱི་ཡིན། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། རྒན་རོང་ལགས་སེམས་མ་སྡུག་རོགས་གནང་། རྒན་ལགས་ཐུགས་རྗེ་ཆེ། གལ་ཆེ་མ་རེད། ལགས། 是从悲伤中走出来。 ལགས་སོ། དེ་ཡི་བཀའ་འདྲི་ཞུ་ཡ་ཡོད། དེ་པ་རུ་ཡི་དེ་ནས་བས་གདན་ཆེ། ལགས་སོ། དེང་དུས་བྱ་བྱེད་པ། འོ་དེ་ཡང་ང་རང་ཚོ་སུས་དགོངས་པ་བཞེས་གནང་པ། ང་དང་ཉེ་རྒན་ལགས། ལགས། ཚེ་མི་ལགས། འོ། ཡར་ཕེབས་གནང་། འོ་ཐུགས་རྗེ་ཆེ་གནང་། ང་ཚོའི་དེ་གདན་འདི་ཡག་པོ་ཞེ་པོ་བཟོས་གནང་ཤག་དངོས་གནས་རེད་ད། 很妙。ག་ས་ད་ལྟ་དེ་ང་རང་ཚོ་ག་ས་ནས་རྒྱུན་འཛིན་གཅིག་པོ་མིན་པ། རེད་པ། ཡང་ག་ས་མིག་དཔེ་མིན་པ། དེ་ནས་ག་ས་ནས་དྲན་གསོ་བྱས་ག་ས་ནས་འདི་ག་ས་ནས་འདི་བཙོང་། འོ་དཔེ་རེད་ཤག་ཐུགས་རྗེ་གནང་བུ། ད་འདི་ག་ས་ནས་发挥得特别好，创新性的发挥，འོ་འདི་མིང་ལ་ཡ། 艺术就是贵在什么创新。ད་འདི་ཡག་པོ་ཞེ་པོ་དགོངས་པ་བཞེས་གནང་ཤག་འདི་ག་ས་ན། ང་རང་ཚོ་རྒྱ་རིགས་རྒྱ་སྐད་བརྒྱབ་ན། 此处无声胜有声。 དངོས་གནས་ཡིན། འདུག་ད་ལམ་སང་ཁོ་ར་ད་ང་ན་འདི་གཟིགས་མྱོང་པའི་གཟིགས་མི་གཟིགས་མྱོང་པའི་མི་ཡིན་ན་ལམ་སང་ཁོ་ར་ཡ་དེ་ནས་མི་ཤོག་རང་རེད་འདུག་ཨ། ད་འདིའི་ག་ས་གདན་དེ་ནི་ཁག་པོ་ཞེ་དྲག་རེད། འོ་དེ་འདྲ་གདན་དེ་ཇོ་མ་མང་པོ་བྱུང་ན་དཔེ་ཆགས་པ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐད་གཏོང་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚོས་རྒྱབ་སྐྱོར་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ངའི་མིང་ལ་ཡ་འཇིགས་མེད་ཟེར་གྱི་ཡོད། བོད་ལྗོངས་ཧ་ཧོ་གཞས་མ་གཏམ་ཚོགས་པའི་ད་ལྟ་ག་རེ་ཟེར་འགན་འཁུར་མི་སྣ་ཅིག་ཡིན། ད་ནམ་རྒྱུན་གཏམ་བརྗོད་འཁྲབ་པ་གང་ཞིག་ཏུ་བརྩམ་བྱ་བྲིས་ཡག་དང་ད་ནང་བཞིན་འཁྲབ་ཁྲིད་པའི་ལས་ཀ་བྱེད་ཀྱི་ཡོད། ང་རང་ནི་བོད་ལྗོངས་ག་རེ་ཟེར་ན་སློབ་ཆེན་གྱི་སྒྱུ་རྩལ་སློབ་གླིང་ནས་ཐོན་མཁན་གྱི་ཕྲུ་གུ་ཅིག་ཡིན། བྱས་ཙང་ཕལ་ཆེར་ངའི་ལས་ཀ་འདི་ཕལ་ཆེར་གར་སྟེགས་སྒང་ལས་ཀ་བྱེད་ཡག་འདི་ཕལ་ཆེར་ང་སྐྱེས་དུས་ནས་ཕ་མ་གཉིས་ཀྱི་སྐྱེས་དུས་ཕལ་ཆེར་འོ་ད་ག་ཡིན་པ་འདྲ་བསམ་གི། བྱས་ཙང་ངས་སྡིངས་ཆ་འདིའི་སྒང་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡིན་ན་ཞབས་ཕྱི་ཞུ་ཐུབ་པ་བྱུང་གི་ཡིན། ད་ལྟ་གོང་ལ་ཡིན་ན་ཁོ་རང་གསུམ་ད་ང་ཚོ་བོད་ལྗོངས་ཧ་ཧོ་གཞས་མ་གཏམ་ཚོགས་པའི་འཁྲབ་སྟོན་མང་པོ་ཅིག་གར་སྟེགས་འདིའི་ཐོག་ལ་ཕེབས་ཡོད་རེད། དེ་མ་ཚད་བོད་ལྗོངས་ཧ་ཧོ་གཏམ་བརྗོད་ཟློས་གར་ཚོགས་པ་ཟེར་ཞུས་ཟིན་ན་ཕལ་ཆེར་གཟིགས་མོ་ཚོས་ཧ་གོ་མདོག་ཁ་པོ་རེད། རྒྱུ་མཚན་ག་རེ་ཟེར་ན་ལོ་7ལྷག་ཙམ་དཀའ་ལས་བརྒྱབ་བྱས་གཏམ་བརྗོད་ཀྱི་ལས་ཀ་འདི་ག་ཡོང་བ་ཡིན་ལ། བོད་ཀྱི་ཆེས་ཐོག་མར་ཡིན་པའི་ག་རེ་ཟེར་ན་སློབ་ཆེན་གྱི་སློབ་མའི་བྱ་གཞག་གསར་གཏོད་བྱས་པའི་ཀུང་སི་ཆུང་ཆུང་ཅིག་རེད། ད་ང་རང་ཚོ་ཡིན་ན་རྒན་ལགས་ཁྱེད་རང་ཚོ་ག་རེ་ཟེར་ན་ང་ཚོ་བོད་ཀྱི་ས་རྟགས་དོ་ཡན་བྱས་བྱས་ནི་ག་རེ་ཟེར་ན་བོད་ཀྱི་ད་ག་རེ་ཟེར་ན་སྟེགས་བུ་འདིའི་སྒང་དང་གངས་ལྗོངས་ས་མཐོ་འདིའི་ཐོག་གི་ཡིན་ན་གཙོ་བོ་འཛིན་སའི་རྒན་ལགས་ཁོང་རྣམ་ཚོས་ཕྱག་ལས་དེ་གནང་གི་ཡོད་རེད། ད་ཡིན་ན་དམངས་ཁྲོད་ལ་ཡིན་ན་སྒྱུ་རྩལ་ཚོགས་པ་ཡོད་པ་མ་གཏོགས་ང་ཚོ་ནང་བཞིན་གྱི་ག་རེ་ཟེར་ཆེད་ལས་ཀྱི་ལས་ཀ་དེ་འདྲ་བྱེད་མཁན་བྱས་ཀུང་སི་བཙུགས་དེ་འདྲ་ཡོད་མ་རེད། བྱས་ཙང་ང་ཚོ་སློབ་གྲྭ་ཐོན་དུས་ཙམ་པ་བསམ་བློ་བཏང་བྱས། ད་ཕལ་ཆེར་དེ་དགའ་ཞེན་ཡོད་ན། ང་ཚོ་སློབ་གྲྭ་ཁ་ཤས་ཅིག་འཛོམས་བྱས། ཀུང་སི་འདི་འདྲས་བཙུགས་བྱས་བོད་ཀྱི་གཞས་མ་གཏམ་འདིའི་སྒང་དེ་ཅིག་ཆོག་ན་བསམ་བྱུང་། དང་ཐོག་འོ་དེ་བསམ་བཏང་བྱས་ད་ལོ་7་ཕྱིན་སོང་། དེའི་དཀྱིལ་ལ་ཡ་གནས་ཚུལ་མང་པོ་འདུག་བྱུང་། ད་ག་ད་ག་རེ་ཟེར་ན་ལས་མི་སྔོན་ལ་ཡ་20་ལྷག་ཙམ་བྱས། དེ་ནས་དཀྱིལ་ནས་གསོ་སྐྱོང་བྱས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 ་རྒན་ལགས་ཁོང་རྣམ་ཚོས་མཁྱེན་མདོག་ཁ་པོ་རེད་ལ། དེ་ཞུ་བའི་གལ་སྲིད་འབྲེལ་ཡོད་ཀྱི་ང་ཚོ་ག་རེ་ཟེར་ན། རིག་གནས་ཀྱི་ལས་ཀ་འདི་གནང་མཁན་ཡིན་ན་ཕལ་ཆེར་མཁྱེན་གྱི་རེད། རྒྱ་སྐད་ལ་ཡ་文化是软投资སྐད་ཆ་འདི་ཡོད་རེད། ཁོ་ཚོས་སུ་རེད་དེ་ཟེར་སོང་ན་དང་པོ་ཤོག་གུ་དཀར་རྐྱང་བྱས་བྱས་ད་ང་ཚོས་ལས་ཁུངས་ཟེར་ནས་ད་ཀུང་སི་འདི་ནས་གསོ་སྐྱོང་བྱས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 ་གར་སྟེགས་ཐོག་ལ་འཁྲབ་ཐུབ་ཙམ་ཅིག་དང་ག་རེ་ཟེར་ན་མང་ཚོགས་ལ་ཞབས་འདེགས་ཞུ་ཐུབ་ཙམ་ཆགས་དུས་འདི་ནས་དོན་བྱས་གཞན་པ་ལ་ཕྱིན་པ་རེད་བ། ད་འདི་དངོས་གནས་སེམས་ཕངས་པོ་ར་ཞིག་འདུག་ད་ཡིན་ནའི་སེམས་ཤུགས་མ་ཆག་པ་ད་དུང་མི་ག་ཚད་བསྡད་པ་རེད་ཟེར་ན་22་བསྡད་པ་རེད་བ། ང་ཚོ་མི་སློབ་གྲྭ་ག་རེ་ཟེར་ན། སློབ་གྲྭ་ཆེན་མོ་ཐོན་བྱས་རྗེས་ད་ལྟ་བར་དུ་བསྡད་རྒྱུ་སྤུ་གུ་22་ད་དུང་བསྡད་ཡོད། ང་ཚོ་འདི་གའི་གི་ཤུགས་རྒྱག་གི་ཡིན་ལ། ད་ལོ་ལོ་གསར་འདི་ཚར་སོང་ན་ང་ཚོ་བོད་ལྗོངས་ཧ་ཧུ་གཞས་མ་གཏམ་ཚོགས་པ་ཡ་མུ་མཐུད་ནས་འཁྲབ་སྟོན་པ་བསྡུ་གི་ཡོད། ད་ལྟ་གོང་ལ་ཁོ་རང་ཚོའི་དཀའ་སྡུག་དྲང་ཕྱོགས་འདི་ག་ཡིན་ན་ང་ཚོ་དེའི་སྔོན་ལ་ཕྱིན་ཚར་བའི་གནས་ཚུལ་རེད། ད་རྒྱལ་ཁམས་འཐབ་དང་འཐབ་བཞིན་པའི་སྒང་རེད་ལ། ང་ཚོ་མདུན་སྐྱོད་བྱེད་དང་བྱེད་བཞིན་པའི་སྒང་ཡིན། ལྷན་རྒྱས་ཚོས་ཡིད་ཆེས་གནང་རོགས་གནང་ལ། ད་ག་ནང་བཞིན་ཁྱེད་རང་ཚོས་ག་རེ་ཟེར་ན་བུ་དང་བུ་མོ། བྱ་གཞག་དེ་དགའ་ཞེན་ཡོད་ཟེར་ན་ང་ཚོ་བོད་ལྗོངས་ཧ་ཧུ་གཏམ་བརྗོད་ཟློས་གར་ཚོགས་པའི་རྒྱལ་སྒོ་འདི་ཕྱེ་བྱས་སྒུག་བསྡད་ཀྱི་ཡིན། ད་གླ་ཆའི་ཐོག་ལ་ཡིན་ན་གོང་ལ་ཁོ་རང་ཚོས་ཞུས་པ་ནང་བཞིན་སྔོན་ལ་ཡར་དམའ་ཙམ་ཡོད་རེད། ད་ཡིན་ནའི་ཁོ་རའི་རིམ་པ་ཞིག་བཞག་སྟེ་མཐོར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 ་ཕྱིན་བྱས་ད་ལྟ་ང་ཚོའི་ངོས་ནས་བཤད་ན་རྒྱལ་ཁབ་ཀྱི་ལས་བྱེད་ལ་སྨོན་མི་དགོས་ཙམ་ཞིག་ཡོད་ལ། བྱས་ཙང་ཁོང་རང་ཚོས་ད་ལྟ་འཁྲབ་སྟོན་བྱས་པའི་བརྩམས་བྱ་དེ་ད་ག་རང་རེད། རྒན་ལགས་ཁོ་རང་ཚོ་གཅིག་ནས་གུས་ཞབས་ཞུ་ཡ་དང་། གཉིས་ནས་སློབ་སྦྱོང་ཞུ་ཡ། གསུམ་ནས་བྱ་གཞག་འདི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ། ལྷག་པར་དུ་ང་ཚོ་བོད་ཟེར་མཁན་གྱི་ས་ཆ་འདིའི་ཐོག་ལ་ཡིན་ན་རིག་གནས་ཧ་ཅང་གི་ཕུན་སུམ་ཚོགས་པོ་ཞིག་རང་རེད། དཔེ་ཆ་བཞག་ན་བླ་མ་མ་ཎི་འབྲས་དཀར་ལ་སོགས་པ་མང་པོ་ཞིག་རང་ཡོད་རེད། ད་ཡིན་ནའི་གར་སྟེགས་ཐོག་ལ་འཛེགས་པ་དཀའ་ལས་ཞེ་པོ་ཅིག་ཡོད་རེད། ལྷན་རྒྱས་ཚོས་མཁྱེན་གསལ་རེད། ང་ཚོ་བོད་ཀྱི་ལོ་གསར་མཚན་ཚོགས་གར་སྟེགས་ཡིན་ཟེར་ན་སྤྱིའི་ཆ་ནས་བཤད་ན་བརྩམས་བྱ་ག་རེ་ཟེར་ན་མང་། ང་ཚོ་གི་ད་སློབ་གྲྭ་ནས་ཐོན་རྗེས་ད་ལས་ཁུངས་རག་རྒྱུ། ཁོ་རང་གཉིས་ལས་ཁུངས་ནས་ཡ་གི་དམིགས་བསལ་ཚ་པོ་དེ་འདྲ་རེད་ཤག་ང་ཚོ་ཤེས་ཀྱི་མེད། ཡིན་ནའི་ལས་ཀྱི་སོ་སོའི་གི་དགའ་ཕྱོགས་ཀྱི་ལས་ཀ་བྱས་རྗེས་ད་རིང་དབུ་ཁྲིད་ཡ་དགོངས་པ་ཞུས་རྗེས་ཁོ་རང་ཚོའི་དགོངས་པ་སྟེར་དེ་འདྲས་སི་སྡིངས་ཆའི་སྒང་ཡ་སོ་སོའི་དགའ་པོ་བྱས་ལས་ཀ་དེ་དེ་ནས་མ་ཡ་བྱེད་ག་ཡོང་རྒྱུ་རེད། ང་ཚོ་བསྟན་གཉིས་ལགས་ཡིན་ནའི་ལས་ཀྱི་ཡང་ད་ཧ་གོ་གི་དོན་དུས་ན་རེད། རེད་བ། ཆ་རེད། ཁོ་རང་ཚོ་ཆ། དེ་འདྲས་སི་རེད་ཤག་ཁོ་རང་ཚོ་གསུམ་ལ་དགའ་བསུ་ཅིག་གནང་ཤོག་ཐུགས་རྗེ་ཆེ། ད་རེས་ང་ཚོ་འདི་ན་ཡ་ཧ་གོ་གི་དོན་དུས་དང་གཅིག་པ་གཅིག་རྐྱང་ང་ཚོའི་དེ་སྡིངས་ཆ་ཡ་ཡོང་མགྱོགས་བཙུགས་བཅུ་དེ་གང་དགའ་ཞེན་ད་ག་རང་བྱས་བྱས་ང་ཚོ་ཕུགས་བསམ་གཅིག་བྱས་བྱས་འཛོམས་ས་གཅིག་ལ་འཛོམས་རྒྱུ་རེད། ད་བྱས་ཙང་ཆ་ཚང་ལོག་གི་གང་ག་རྒྱབ་སྐྱོར་གནང་རོགས། སོ་སོ་ག་ལ་དགའ་ཡོད་ནས་བ་དེ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ང་ཚོའི་ལེ་ཚན་འདི་བཟོ་ཡས་ཀྱི་དགོས་པ་དེ་ཡ་ད་ག་ཡིན། ད་ཐེངས་སྡིངས་ཆ་འདིའི་སྒང་ནས་ཁོང་ཚོ་འདི་གང་གི་ནས་གཅིག་རྡོག་ཏུ་ཐོན་བྱས་དེ་ནས་ཕ་ཡ་ལས་ཀ་འདི་བྱས་ཡ་ལྟོ་ཕོག་རབ་ཅིག་རག་ནས་ལས་རག་པ་རེད་བསམ་བསམ། འོ་བསམ་བློ་དེ་འདྲས་ཅིག་ཡོད་མ་པ་གཞན་པ་ག་གེ་མེད། ཐུགས་རྗེ་ཆེ། ང་ཚོ་དེ་ཐད་གཏོང་ནང་ཞུགས་རྒྱུ་གྲོགས་པོ་རྒྱ་ཆེ། བཙུགས་དང་པོ། འུར་ཡ། ང་ཚོ་དེ་འུར་ཡ་ཡ་དང་པོ་བརྒྱབ་ན་ད་ག་རེད་པ། འུར་ཡ་ཡ་ཁའུ་ཡི། དེ་ནས་ང་ཚོའི་གི་ཁོ་སྐད་བསྟན་གཉིས་ལ་ཡ་ཁའུ་ཨར། དེ་ནས་ང་ཚོའི་ཧ་ཧུ་ཆུ་ཡི་ཧྲ་གི་ཨེ་ཙུ། བཙུགས་དང་པོ་ཡ་ཁའུ་སང་། ཁྱེད་རང་ཚོ་ང་ཚོའི་གི་དེ་འུར་ཡ་ཚོགས་པ་ཡ་དེ་ཕེབས་དང་། ཁོ་རང་གཉིས་ཀྱིས་ད་གིན་རྒན་རྡོར་གྲགས་ལགས་དང་རྒན་བསོད་རྡོར་ལགས་ཀྱིས་འཁྲབ་གནང་བའི་མཐོང་ཐོས་ཆོབ་གླེང་ཟེར་མཁན་ལེ་ཚན་འདི་མ་འདི་ཅིག་བྱས་པ་རེད། ང་ཚོ་ཁོ་རང་ཚོས་དྲན་གསོ་ཅིག་གནང་པ་རེད། དེ་ཡང་མཉེས་པོ་ཡོད་ཀྱོག་རྒྱ་ཆེ་ཁའུ་ཡི། དགའ་བསུ་ཅིག་གནང་ཤོག་ཐུགས་རྗེ་ཆེ། དེ་ནས་ང་ཚོའི་བཙུགས་གཉིས་པ། ང་ཚོའི་གི་ཁོ་སྐད་བསྟན་གཉིས་ལགས། ཁོ་སྐད་བསྟན་གཉིས་ལགས་ཀྱིས་རྒན་རྡོར་གྲགས་ལགས་ཁོ་རང་ཚོའི་གི་བརྩམས་བྱ་རེད། ད་གིན་དེ་ནས་མ་ཡ་ཚའེ་ཟེར་མཁན་དེ་འཁྲབ་སོང་ང་། འོ་དེ་མཉེས་པོ་ཡོད་ཀྱོག་རྒྱ་ཆེ་གི་ཁའུ་ཨར། དེ་ནས་ང་ཚོའི་གི་དེ་ཧ་ཧུ་གི་ཨེ་ཙུ་དེ་ཡར་ཕེབས་ཤོག་ཁོ་རང་ཚོ་ཡིན་སོང་ན་ང་ཚོའི་གི་དེ་ཡིན། ད་གིན་རྒན་ལགས་རྒན་རིན་དབང་ལགས་དང་ཁོ་རང་ཚོ་འཁྲབ་པའི་གི་དེ་ང་ཚོ་མེ་ཏོག་ལྡུམ་རའི་སྒོ་དབྱེ་མཛད་སྒོ། འོ་དེ་གི་དགའ་པོ་ཡོད་ཀྱོག་རྒྱ་ཆེ་ཁའུ་སང་། འོ་དེ་འདྲས་བྱས་བྱས་ང་ཚོ་སྐར་མ་རྒྱག་ག་བྱེད་ཡ་ཡིན། ཁྱེད་རང་ཚོ་དེ་ཅིག་བྱེད་རོགས་གནང་། ང་ཚོ་དངོས་སུ་འགོ་འཛུགས་ཀྱི་ཡིན་ད་ལ། ང་ཚོའི་投票时间འདི་སྐར་མ་1་ལས་མེད་ད། སྐར་མ་1། སྐར་མ་1་གིས་བྱས་མི་འགྲོ་བྱིས་པ། སྐར་མ་1་ཡིན་ད། ང་ཚོའི་གི་ད་ཐེངས་དེ་སྐར་མ་དང་པོ་གཉིས་པ་གསུམ་པ་དེ་ཤུགས་ཆེན་པོ་དགོས་རེད་གི་ཡང་ལམ་སང་སྐོར་ཕོ་བ་འདི་སྡུག་ཅག་སྡུག་ཡ་ན་ད་རྒྱས་མ་རེད། ཡིན་ནའི་ལས་ཀའི་དེ། ད་རེས་དེ་ང་ཚོ་སྐར་མ་དང་པོ་རག་རྒྱུ་ཡ་སོ་སོས་གི་ག་གི་རྒན་ལགས་རེ་རེ་འདེམས། རྒན་ལགས་ཀྱིས་ཁྱེད་རང་ཚོ་ཡ་དེ་ནས་མ་ཡ་དེ་མོ་རེ་རེ་སྤྲད་གི་རེད། རྒྱུག་ཁུལ་ལེ་ཚན་བཟོ་ཡ་གི། འོ་ཡ་ཆེ་ཐུགས་རྗེ་ཆེ། ད་བྱས་ན་ང་ཚོ་དངོས་སུ་འགོ་འཛུགས་ཡིན་ད། དྲི་བོ་ན་གྲོགས་པོ་རྒྱ་ཆེ་གྲ་སྒྲིག་གནང་ཤོག་ཨ། 三、二、一，开始。 二百背景音乐那种没有吗？ ཨོ་ཡ་ང་ཚོ་ཙུའུ་དང་པོ་ཝུ་རི་ཡ་ཡ་དགའ་པོ་ཡོད་ཀྱོག་ཀྱ་ཅིག་ཁའུ་ཡི། ཙུའུ་གཉིས་པ་ང་ཚོ་ཁོ་སྐད་ཏན་གཉིས་ལ་དགའ་པོ་ཡོད་ཀྱོག་ཀྱ་ཅིག་ཁའུ་ཨ། ཙུའུ་གསུམ་པ་ང་ཚོ་ཧ་ཧུ་ཇུ་ཡི་ཧྲོ་གི་ཨེ་ཙུའུ་ཡ་དགའ་པོ་ཡོད་ཀྱོག་ཀྱ་ཅིག་ཁའུ་སང་། ད་ལྟའི་བརྩམས་བྱ་དེ་ཡ་དགའ་པོ་བྱུང་ཀྱོག་ཀྱ་ཅིག་རེད་ལ་གཙོ་བོ་རང་། ཨོ་ཡ། ད་ཐེངས་ཀྱི་བྱས་ཙང་ང་ཚོ་དེ་འདྲས་ཟེར་རེད་ད་ནམ་ཞག་རྒྱུན་ལྡན། ཁྱེད་གཉིས་ཀྱི་སེམས་ནང་བྱས་ན་ཁྱེད་གཉིས་ཡ་རྒྱབ་སྐྱོར་བྱེད་མཁན་མང་ལོས་ཡོད་རེད། ཏིག་ཙི་ཏེ་ཙི་ཡོ་ཡོ། ཏན་གཉིས་ལགས་གསུངས་ན། ངའི་པཱ་ལགས་ཡོང་ཡོད། དེ་ནས་ ཏིང་རྒྱ་གང་ག་ང་བཞག་ལ། ཙམ་ཙེ། ཡོད་ད་ཡོད་རེད། ད་ཡིན་ན་ལས་དེ་རིང་རྡོ་ལ་རྡུང་རྒྱབ་སྐ་རྡོ་དེ་དངོས་གནས་ཡག་པོ་ཞེ་པོ་ཅིག་འདུག་ང་ཡའི་ཁོ་ཚོ་ཡ་དོ་པས་ཇི་སྙེད་སྤྲོ་གི། རེད་རེད་དངོས་གནས་རེད་དོ་དགོང་། སྤྱི་བཏང་ཁྱེད་གཉིས་ཡའི་ཀོན་གསུམ་ལ་དོ་པས་ཇི་སྙེད་དྲུང་མེད་འགྲོ། ད་མེ་བི་མ་ཤེས་པའི་གཉིས་ཀྱིས་ད་གིན་རྒྱབ་ལོགས་དེ་ཁ་པར་རྒྱབ་བྱས་སྤིན་རྒྱ་གང་ག་ང་གི་བསྡད་ས་རུ། རྩེད་མོ་རྩེ་རྩེད་མོ་རྩེ་ངོ་རྩེད་མོ་རྩེ་དངོས་གནས་རེད། དོ་དགོང་ངེས་སུ་ན་ཁོ་ན་ཚོ་གསུམ་གྱིས་རྒན་ལགས་ཁོ་ན་ཚོ་གསུམ་གྱིས་འཁྲབ་གནང་མགྱོགས་ཀྱི་བརྩམས་བྱ་ཡག་པོ་དེ་དོ་དགོང་དེ་ཡང་ང་ཚོ་དྲན་གསོ་བྱས་འདུག་བྱས་ར་བ། ཁོ་ཚོ་གསུམ་གྱི་བྱས་རྗེས་ཡོད་རེད་ལ། རྒན་ལགས་ཁོ་ན་ཚོའི་བྱས་རྗེས་ཡོད་རེད། བྱས་ཙང་བརྩམས་བྱ་དེ་ཡང་ང་ཚོ་སྤྱི་བཏང་བསྡུར་ཐུབ་མཁན་ཡོད་མ་རེད། ད་ཐེངས་ཀྱི་ལེ་ཚན་ནང་ཡང་རེད་མ་རེད། བྱས་ཙང་ང་ཚོ་ད་རེས་སྐར་མ་ནི་ཧང་སངས་པའི་གི་རྒན་ང་ཚོ་གཅིག་ད་ཀོན་ཇུ་ཡག་ཇུ་གོ་ལེན་སྐར་མ་མེད་ཙང་དེ་འདྲ་ཟེར་ཟེར་དངངས་སྐྲག་མི་འདུག་ཨ། འོ་དེ་རུ་ཟེར་རེད་ཤག་བྱས་ཙང་ང་ཚོའི་གི་ཙུའུ་དང་པོ་ཡར་ཕེབས་ཤོག་ཝུར་ཡ་ཡ། འདི་བྱེད་མཁན་ང་ཚོ་འདི་འདུག་སྐར་མ་84། 84ཟེར་ན་百分之འདི་རེད་ཤག་百分之百ནང་ནས་འདི་ད་མི་100ཐམ་པ་ཡོད་ཟེར་ན་མི་14ཁྱེད་རང་ཚོ་ཡ་ཐོབ་ཡག་བྱས་ཤག་100ཐམ་པའི་ནང་ནས་14། འདི་ནས་ང་ཚོའི་དགའ་བསུ་ཞིག་གནང་ཤོག་ཡ་ཆུ། ད་ཕ་གིར་བསྟན་བྱས། ང་ཚོའི་གི་གཉིས་པ་ཁོ་སྐད་ཏན་གཉིས་ལ་ཡ་票数137འདུག 137། ང་ཚོ་直播ནང་ཡ་བསྟན་ད་ག་རེད། ང་ཚོའི་屏幕སྒང་བསྟན་གོ་ར་ལྟ་ཡ་ཡོད་རེད། 137བྱས། མི་100ཐམ་པའི་ནང་ནས་མི་22ཀྱིས་ཁྱེད་རང་ཡ་རྒྱབ་སྐྱོར་གནང་ཤག་གལ་སྲིད་བརྒྱ་ཆ་བཀོད་པ་ཡིན་ན་ད་ཅིག་ཡོད་དེ་ཞུ་རོགས་གནང་། དེ་ནས་ད་ཐེངས་ང་ཚོའི་གི་ཧ་ཧུ་ཆུ་ཡི་ཧྲི་གི་ཨེ་ཙུའུ་ཡ་ང་ཚོ་票ཡིན་སོང་ན་377འདུག་དགའ་བསུ་གནང་ཤོག་ང་ཚོ་འདི་བརྒྱ་ཆ་བསྐོར་སོང་ན་མི་100ཐམ་པའི་ནང་ནས་མི་60་རེ་ཟུང་གིས་ཁྱེད་རང་ཚོ་ཡ་རྒྱབ་སྐྱོར་གནང་ཤག་འོ་དེ་འདྲ་རེད་ཤག་ད་ཐེངས་ང་ཚོའི་གི་ཨང་དང་པོ་འདི་ང་ཚོའི་གི་ཧ་ཧུ་ཆུ་ཡི་ཧྲི་གི་ཨེ་ཙུའུ། ཁོ་ན་ཚོ་གསུམ་ལ་དགའ་བསུ་གནང་ཤོག་ཁྱེད་རང་ཚོ་གསུམ་གྱིས་རྒན་ལགས་ཁོ་ན་ཚོ་གསུམ་གྱིས་ནས་གཅིག་གཏམ་གནང་ཤིག་འོ་དེ་ཆོན་ལི་དེ་སོ་སོ་ཡོད་རེད་ད། ད་རེས་སྐར་མ་དེ། ལགས་སེ། ད་རེས་ང་ཚོའི་བརྩམས་ཆོས་དེ་གཅིག་ནས་སྐར་མ་དེ་འདྲ་རག་ཡ་དེ་ངོས་ནས་ཆ་བཞག་ན། ང་ཚོ་ཙམ་མ་ཡིན་པ། རྒན་ལགས་ཁོ་ན་ཚོའི་བརྩམས་ཆོས་དང་། ལྷན་རྒྱས་ཚང་མའི་དྲན་འཆར་གྱི་སྐར་མ་རེད་བསམ་གི། བྱས་ཙང་ང་ཚོས་དེ་རིང་འདི་བྱས་རྗེས་རྒན་རིང་བ་ལགས་འདི་བྱས། ཁྱད་མཚར་བཤད་སོང་ང་། གཏམ་རྒྱུད་ཐུང་གྲས་དེ་འཁྲབ་བྱས་ལོ་20འགྲོ་གི་ཡིན། དེ་ང་ཚོ་ལོ་ཆུང་ངུ་འདི་གས་ཕལ་ཆེར་བྱུང་ཡོད་ཀྱི་མ་རེད། ད་ཁྱེད་རང་གསུམ་དེང་གི་འདི་འཁྲབ་དུས་ཙམ་པ། ལོ་20འི་གོང་ལ་འཁྲབ་པའི་འདི་གས་རྦད་དེ་བསམ་བློ་འཁོར་ཡོང་གི་འདུག་ཨ། སྐྱིད་པོ་བྱས་སོང་། ཡག་པོ་འཁྲབ་གནང་གི་ཁ་མེད་ད་ང་གཞན་དག་གས་ཞུ་ཡ་མེད། ཨོ་ད་གང་ཅི་པ་རོ་ཡོད་ན་ཁ་པར་སྐྱོན་ཕེབས་ད། རོགས་པ་ཧུར་ཐག་པ་ཐག་ཞུ་ཆོག་ད་ཕར་ཚུར་སློབ་སྦྱོང་རེད་ད་ཡང་། ངས་ཕར་ལབ་ཟེར་ང་དབང་ཡོད་མ་རེད། རྡོ་རྗེ་ད་ད་ལྟ། ཨེ་མན་ཟེར་བ། ད་དེ་ཨེ་འདྲས་ལབ་ན་ཏག་ཏག་དེ་མི་འདུག་ཨ། རོགས་པ་བྱས་པ། འོ་འདི་ངས་ན་ཨ། བསམ་བློ་ཡག་པོ་ཞིག་བཏང་འདི་ཨེ་འདྲས་བཟོས་པ་དགའ་འདུག་ཁྱེད་རང་ཚོ་ཨ་ལས་ངས་བསམ་བློ་ཡག་པོ་ཞིག་བཏང་ཨ་འདུག་ཅིག་ད། ཕལ་ཆེར་འོ་དེ་ཡང་སྐར་མ་ཏོག་ཙམ་ལེགས་པོ་རེད་ད། ང་རང་ཚོའི་འཁྲབ་མི་འདི་ད་ལྟ་བརྗོད་ད་ལྟ་བར་ད། ཨ་ནི་ག་ནས་རེད་པས་ལ། ཁྱེད་རང་ཚོ། མ་རེད། རོགས་པ་བྱས་ས་陪伴། ལགས་སེ། དེ་ག་ཞིག་陪伴། དེ་ག་ཡོད་ན་陪伴། ཨོ་དེ་ག་ཡོད་ན་陪伴ཡིན། ལགས་སེ། ཨོ་དེ་题目འདི། ལགས་སེ། 陪伴རེད་པ་ལ། 陪伴། ལགས་སེ་ལགས་སེ། ལགས་སེ། རོགས་པ་བྱས་པ་ཟེར་གི་རེད་པ། ད་དངོས་གནས་བྱས་ན། དེ་འགྱུར་ཁག་པོ་ཞེ་པོ་འདུག་དེ། 陪伴ཟེར་ན་རྒན་ལགས་དེ། ག་རེ་ཟེར་བ་རེད། འཐམ་ཟེར་ཟེར། བོད་པ་ཟེར་ན་ད་ང་ཚོ་འདྲ་མི་འདྲ་ཡོད་རེད། ཕ་མའི་གི་རེད་བ། ཨོ་ནས་བུ་ཕྲུག་གི་ཕ་མ་ཡ། བཟའ་ཚང་། ང་ག་ད་འདྲ་མི་འདྲ་ཡོད་རེད་ད་བོད་པ། ཨོ་དེ་དགོངས་པ་ཡག་པོ་བཞེས་ན་ད། ལགས་སེ་རྒན་ལགས། ཨོ་ད་ཟེར་གི། ཞབས་ཞུ་ཨ། ལགས་སེ་རྒན་ལགས། ལགས་སེ་རྒན་ལགས། ཆེ་ན། ཐུགས་རྗེ་ཐུགས་རྗེ། ཁྱེད་རང་ཚོས་ཀྱི་དེ་ལེ་ཚན་འདི་གྲ་སྒྲིག་བྱེད་ཡག་དུས་ཚོད་ཉི་མ་6་འགོར་བ་རེད། རེད་པ། ང་ཚོ་ད་དུང་རིང་གི་ད་དེ་ནས་མ་ཡ་ང་ཚོ་འདི་རྒན་ལགས་ཁོང་རྣམ་ཚོའི་བརྩམས་བྱ་ད་དུང་རིང་གི་གསར་འགོད་གནང་དགོས་དེ་བ་བཙུགས་གཞན་པ་འདི་གང་གི་ཡང་གཅིག་བྱས་ན་ཡང་ང་ཚོ་མུ་མཐུད་ངུར་འཇུག་འགྲོ་བ་ལས་ཤར་ད་ཧ་གོ་ཡ་ཅི་ཡ་ཡོད་མ་རེད་ད། བྱས་ཙང་ང་ཚོ་ད་དུང་རིང་གི་ཉི་མ་2་ཅིག་རྗེས་དྲན་བྱས། རྒན་ལགས་ཁོང་རྣམ་ཚོའི་བརྩམས་བྱ་རྙིང་པ་རྗེས་དྲན་བྱས་བྱས་ཁོང་ཚོ་རྒན་ལགས་ཁོང་རྣམ་ཚོའི་བརྩམས་བྱ་འཁྲབ་ཚར་རྒྱུ་དེ་འདྲ་ལེན་འདོད་བྱས་འཁྲབ་ཡས་རེད་པ། འདི་ད་དུང་ཉི་མ་2་བསྡད་ཡོད་རེད། དེ་གའི་གཞུག་ཡ་ཡང་ཁོ་རང་ཚོའི་བརྩམས་བྱ་གཞན་པ་གཅིག་འཁྲབ་ཀྱི་རེད། འདིའི་གཞུག་ལ་དངོས་སུ་གུ་རེ་ད་བི་སེ་ནང་ང་ཚོ་རྫོང་བརྗོད་ས་ན་ཚུད་ཡས་ཀྱི་སྐར་མ་འདི་ཡང་འདི་རྒྱག་གི་རེད། ད་བེ་པང་ཟེར་མཁན་དེ་ཡ། ལགས་སོ། ཁྱེད་གཉིས་ཡ་ག་རེ་སྤྲོད་རོགས་གནང་། ཁྱེད་རང་ཚོ་བེ་པང་ཟེར་མཁན་བརྩམས་བྱ་དེ་ད་ཡག་པོ་ཞེ་པོ་ཅིག་བཟོ་དགོས་པ་རེད། ལགས་སོ། དེ་དུས་ང་ཚོ་རྒན་ལགས་ཁོ་རང་ཚོ་ཕུད་པའི་ད་དུང་རིང་གི་ང་ཚོའི་གི་专业评委ཁ་ཤས་ཅིག་བསྐོ་ངེས་ཡིན། ལགས་སོ། ཁོ་རང་ཚོའི་སྐར་མ་རྒྱབ། སྐར་མ་ཡིན་སོང་ན་དཔེ་དྲང་པོ་དྲང་བཞག་རང་སྐོར་རྒྱག་གི་རེད། ལགས་སོ། རྒན་ལགས་ཁོ་རང་ཚོའི་སྐར་མ་གཙོ་བོ་བྱས། 专业评委སྐར་མ་བྱས། དེ་ནས་ང་ཚོ་观众གི་ལེགས་ཙམ་ཞིག་ཡོད་བྱས། འོ་དེ་འདྲས་སེ་རྒྱབ་རུ་འཇུག་གི་ཡིན། ལགས་སོ། ཁྱེད་རང་ཚོའི་བེ་པང་ཟེར་མཁན་བརྩམས་བྱ་དེ་ཡག་པོ་ཅིག་བཟོས་གནང་ཤོག་ཨ། ལགས་སོ། དེ་ང་ཚོ་དེ་མ་བྱས་ན་རྫོང་བརྗོད་ས་ན་ཚུད་ཀྱི་མ་རེད་ད། ང་ཚོ་བཙུགས་10་ནང་ནས་བཙུགས་5་མ་གཏོགས་རྫོང་བརྗོད་ས་ན་ཚུད་ཀྱི་ཡོད་མ་རེད། ལགས་སོ། འོ་དེ་ད་རིང་དེ་ཐུག་པ་རེད་ད། ལགས་སོ། སོ་དེ་གཞན་པ་ལ་ཡང་འདིའི་སྐར་མ་ནི་ད་འཇུག་གི་འདུག་པ་འབྲེལ་བ་ཅི་ཡང་ཡོད་མ་རེད། ལགས་སོ། འོ་ད་ག་རང་ཡིན། ལགས་སོ། ཐུགས་རྗེ་ཐུགས་རྗེ། ཤུགས་རྒྱབ་ཕེབས་རོགས་གནང་། ཐུགས་རྗེ་གནང་། ལགས་སོ། ཁོང་ཁྱེད་རང་ཚོས་ཡག་པོ་ཞེ་པོ་བྱུང་། ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཐུགས་རྗེ། ང་ཚོའི་གི་འདི་ཨང་གཉིས་པ་ང་ཚོའི་གི་ཁོ་གའི་ཏན་ཉིད་ལ་ཁྱེད་རང་གི་རྒན་བློ་ལྡན་དང་རྒན་འཛོམས་སྐྱིད་ལགས་ཀྱི་ནས་ཅིག་བདམས་ན། རྒན་འཛོམས་སྐྱིད་ལགས་ལ་དགའ་མདོག་ཁ་རྒན་ལགས་གཉིས་ཚ་བུ་ཚ་ཟེར། ཁྱེད་གཉིས་ངོ་ལྡེམ་ད། ངོ་། ཡང་ཁོ་གཉིས་བྱེད་ཁག་གི་དེ་ཁོ་གཉིས་འགྲོ་ཡ་ཅིག་ཅིག་ཨ་རོ་གི་གལ་ཡོད་མ་རེད། སུ་དང་ནས་ལས་ད་གཙོ་བོ་ད་ལྟ་ད་ག་རེ་ཟེར་རེད། ང་ཚོ་ཁ་སང་ད་མགོ་ལ་ཉི་མ་6་སློབ་སྦྱོང་ཟེར་ནས་འདྲ་འཁྲབ་སྟོན་ཟེར་ནས་འདྲ་དགོས་པ་རེད་པ། རེད་ལ། ད་དོ་དགོང་ནས་དེ་བྱས་བྱས་ག་རེ་ཟེར་ན་སྔོན་མ་གི་ད་ཡང་རྒན་ལགས་ཁོ་རང་ཚོའི་བརྩམས་ཆོས་རྙིང་པ་དེ་ག་རྗེས་དྲན་གནང་ཡག་བྱས་རེད་པ། རེད་ལ། འཛིན་དང་རྗེས་དྲན་གནང་ཡག་སོང་ཙང་འོ་དེའི་ཐོག་ནས་རེད་པ། ད་ད་ལྟའི་དེ་ག་རེ་ཟེར་ན་ད་ང་ཚོ་འདི་ཅིག་ལ་སླེབས་ཡོད་རེད། ཉི་མ་ད་ད་ལྟ་གསུངས་པའི་རྗེས་ལ་རེད་པ། ད་ལྟ་བཙུགས་10་ཡོད་རེད་པ། 10་དེ་གའི་ཉི་མ་རེ་རེ་གསུམ་གསུམ་གསུམ། སང་ཉིན་བཞི་ནས་གསུམ་བྱས། ང་ཚོ་བཙུགས་10་དེ་ཉི་མ་གསུམ་ནང་ཚར་དགོས་རེད་པ། ཨོ་ལ། དེའི་རྗེས་ལ་ག་རེ་ཟེར་ན་ད་ལྟ་རྒན་ལགས་ང་རང་ཚོས་ཁོ་རང་ཚོ་བརྗོད་གཞི་རེ་རེ་བཏོན་བྱས་ཨ་ནི་དེ་ཡང་བལྟས་བྱས་ད་ལྟ་ཁོ་རང་ཚོ་དེ་རྒན་ལགས་ཀྱིས་འདི་ཕ་ཡི་པང་ས་དེ་ཨོ་ལ། ཨོ་ལ། འོ་དེ་བྱས་གཙོ་བོ་འོ་དེ་ང་ཚོས་ཁྱེད་རང་ཚོ་ཡ་བརྗོད་གཞི་རེ་རེ་བཏོན་ཡ་རེད། གཞན་དག་གལ་ཡོད་མ་རེད། རྒན་ལགས་སུ་བདམས་ན་ནས་གཅིག་པ་རེད། ལགས་སོ་རྒན་ལགས། གལ་ཡོད་མ་རེད་པས་ལ། དེ་གལ་ཡོད་མ་རེད། གཅིག་པ་རེད། སྐྱོན་ཡོད་མ་རེད། ལགས་སོ། ད་ཆ་རྒན་ལགས་ཁྱེད་རང་ཡིན། དྲི་བ་དེ། སུ་བདམས་པ་རེད། ང་ཡིན་ས་ང་། ཨ་ལས་ལགས་སོ། ཁོ་གསུམ་གྱི་མཛེས་མ་གཅིག་ལས་མི་འདུག་ཨ། མཛེས་མ་དེ་ཡིན་ས། ད་རེས་ང་ཚོ་ཤེས་འདུག་ཟེར་རེད། སྐར་མ་བརྒྱབ། དེ་མུ་དེ་ང་ཚོས་དེ་བཏོན། བྱས་བྱས་དེ་འདྲས་རེད་དེ། ཡིན་ནའི་ལས་ཀྱི་རྒན་ལགས་ཁོ་རང་ཚོས་འདུག་བྱེད་བཅུག་མེད་ས། དེ་མུ་ཤེས་ང་གཉིས་ཀྱིས་ཅིག་གྲ་སྒྲིག་བྱས་ཡོད་པ་འདུག་བྱེད་ཀྱི་མེད། རྒན་ལགས་ཁོ་རང་ཚོས་ད་ཁྱེད་ཁ་སང་སྡིངས་ཆ་དང་པོ་འགོ་བཙུགས་ཡོང་དུས་ནས་བྱས་ད་རྒྱུས་མངའ་ལེགས་ཚོ་ལོན་པ་རེད་པ། རྒན་ལགས་ཁོ་རང་ཚོས་མར་འདུག་སུ་ཁྱེད་རང་ཚོས་གཡོ་ཧྲི་བྱས་བྱས་དེ་འདྲས་དེ་འདྲས་དེ་འདྲས་སྤྲད་ཀྱི་ཡིན་ས་འདུག་བྱས་ན་གང་ག་ཡག་ག་ཡོང་པ་ས། དེ་ཡང་ང་ཚོ་འདུག་བྱེད་ཀྱི་བྱས་ཁྱེད་ཚོ་འཚམ་པོ་མེད་ཀྱོག་ཁ་ཤས་ཁྱེར་ན་ཡག་པོ་ཡོད་མ་རེད་པ། འོ་དེ་འདྲས་རྒན་ལགས་ཁོ་རང་ཚོས་བསམ་བློ་དེ་འདྲས་འཁོར་བ་ཐུགས་རྗེ་གནང་ལབ་ཤིག་ཐུགས་རྗེ་ཆེ། ལབ་ཤིག་བྱས་ཟེར་བས། གཉིས་ཙམ་བྱས་སོང་། ཨོ་ད་ཁྱེད་རང་གི་དེ་བརྗོད་གཞི་དེ་དེ་ཡིན་ད། ཨོ་རྒྱ་གར་ནས་ཞུས་ན་ཚ་ཞེས། ལགས་སོ། ཁྱེད་རང་དེ་ཡིན་ད། འོ་抖音། འོ་བྱེད་པ་ཞིག་བརྒྱབ་ཡིན། ང་ཚོས་ད་ལྟ་བསམ་བློ་བཏང་བྱས་ག་རེ་ཡིན་ཟེར་ན། འོ་ད་གིན་དེ་གའི་སྐད་ཆ་བྱས་པ་རེད། ཡིན་ནའི་ལས་ཁྱེད་རང་གི་དེ་འཁྲབ་སྟངས་དང་བྱས་ཡང་དེ་ནས་ཁྱེད་རང་སོ་སོའི་ག་རེ་ཟ་ལག་པ་མི་ཆུང་རྣམས་དེ་ནས་ཁྱད་ཆོས་ལ་མ་བལྟས་པ་ཡིན་ན་ཡང་ང་ཚོ་དེ་ག་རེ་ཟ་གཏམ་བརྗོད་ཐུང་གྲས་དང་དབྱེ་བ་མ་ཕྱེ་བ་ཡིན་ན་ཨ་ནི་ཡང་དེ་མ་འཁྲབ་དུས་དཀའ་ལས་ཁག་པོ་འདུག་ཨ། ལགས་སོ། ཐུགས་རྗེ་གནང་། འོ་འདི་ད་ད་ལྟ་འདི་ཡིན། མིང་འདི་འདུག་ཟེར་ན་ལས་སླ་པོ་ཞེ་པོ་རེད། ད་ཡིན་ནའི་ལས་གཙོ་བོ་དེ་ག་རེ་ཟེར་ན། སོ་སོའི་ད་ག་སུ་རེད་བསམ་རྒྱུ་དྲན་རྒྱུ་ག་ཚད་དགོས་པ་ཡིན་ནའི་ནི་བརྩམས་ཆོས་དེ་བ་ཡག་ཆགས་རེད་པ། ལགས་སོ། ལས་སླ་པོ་ཞེ་པོ་རེད། ད་ང་ཚོ་ད་ལྟ་ཚོགས་ནང་འདི་བེད་སྤྱོད་ཞེ་པོ་གཏོང་གི་ཡོད་རེད། ད་འདི་ད་མི་ཚང་མས་མཉེས་པོ་ཞེ་པོ་གནང་གི་ཡོད་རེད། ཁོ་རང་གིས་ཅིག་ཐིག་པ་བྱེད་ད་ག་རེ་ག་རེ་བཟོ་རེད་ཟེར་གྱི་འདུག་ག་པར། ཐད་གཏོང་། ཏོའུ་ཡིན་རེད་པས། ཨོ་ད་གར་ད་ཏོའུ་ཡིན། ཨོ། བཀྲ་ཤིས་བདེ་ལེགས། བུ་རང་སྤྱང་པོ་ཞེ་པོ་འདུག་དངོས་གནས་ཁོ་རང་ད་ཐིག་སོང་ཨ། ཨོ་འདི་ཡིན། ད་འདིའི་ནང་ལོགས་ལ་ག་རེ་ཟེར་ན་ཨོ་འདི་ཅིག་བུ་རང་ལག་པ་འཁྱེར་དུས་ད་འདིའི་ནང་རེད་པ། སོ་སོའི་བསམ་རྒྱུ་དྲན་རྒྱུ་ག་ཚད་ཕུན་སུམ་ཚོགས་པོ་ཡོད་ནའི་ལས་ཨ་ནི་བརྩམས་ཆོས་ཡག་པོ་ཞིག་རེད། ལགས་སོ་རྒན་ལགས། ཨོ་ད་ག་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ང་ཚོའི་བཙུགས་གཉིས་པ་ཡ་ཏོའུ་ཡིན། ཏོའུ་ཡིན། བཙུགས་གསུམ་པ་ཡ། བེ་པ། བེ་པ། བཙུགས་དང་པོ་ང་ཚོ་ཁ་ཐུག་རྒན་བློ་ལྡན་ལགས་ཀྱིས། ཨ་ཡ། བཙུགས་གཅིག་ལས་ལྷག་མི་འདུག་འདི་ད་ག་ས་ཁོ་ན་ཚོ་ད་ལྟའི་སྐར་མ་སོང་ང་སྐར་མ་འདི་མཐའ་མའི་སྐར་མ་མ་རེད་ད། རྗེས་མ་གང་ས་ཡིག་ཚད་ད་ག་རེ་འགྲན་བསྡུར་ནང་ལོགས་ཆ་གཅིག་རེད་པ། ག་ས་ན་གཅིག་ཕྱི་དྲུང་ཀྲི་ཡི་རེད་པ། ད་བུ་ཁྱེད་གཉིས་ལ་ཡང་ག་འདི་འདི་ད་ག་རེ། ཞུ་ཡ་འདི། ཨ་ཞེ། འདི་ཚོ་བ་ནས་ཨ་རེད་པ། ད་གང་གང་གཅིག་པ་རེད། ཚ་ཞེ་འདི་བྱས་དེ་ནས་གང་སང་ཁོ་རེ་བ་དེ་ག་རེ་ཟེར་ན། ཁོའི་ནང་ལོགས་ལ་ཡང་མི་སྣ་ཡོད་པ། དུས་ཚོད་ཡོད་པ། དེ་ནས་གནས་ཚུལ་ཡོད་པ། རེད་པ། ཀུན་ཤེས་ཆིང་ཆིང་དེ་དགོས་རེད་པ། ད་འདི་ག་རེ་ཟེར་ཁྱེད་རང་ཚོས་ག་ས་ནས་སོ་སོ་བསམ་བློ་ཡག་པོ་བཏང་། དངོས་གནས་བྱས་ན་ཁོ་ག་རེ་ཟེར་ན་ཆུང་ཆུང་ཟེར་དེ་ལས་ཁོ་ཆུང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 ་ཅིག་ནས་ལས་ཁོ་ག་འདྲ་བཟོ་ཁག་པོ་འདུག་རེད་པ། གཅིག་གིས་དེ་རུ་ག་ནས་ཧྥང་ཧྥུ་བྱེད་ཡ། ཨོ་དེ་ནས་ག་རེ་ཟེར་ན་བེའུ་ཡང་ཡོད་ག་ཅིག་ཀུན་ཤེས་ཆིང་ཆིང་གི་སྤྱི་པའི་ཡོན་སོ་དེ་གང་ག་ཡོད་མགྱོགས། 地点、人物、时间། 然后呢，这里边可能发生什么事情？ འོ་དེ་གས་གང་ག་ཡོད་པ་བྱས། དེ་གས་ཡོད་པའི་ཤོག་བ་ག་ས་ན་སྤྱིར་བཏང་གི་དུས་ཚོད་རེ་བྱེད་དུས་ནས་ད་ང་རང་ཚོའི་དུ་བ་ལ་དགོང་རེ་ལ་ཡ་གསུམ་གསུམ་ཡོད་མ་རེད་པ། དེ་ནང་ལ་ག་ས་ན་གསུམ་ན་ཆུ་ཚོད་2་ནང་ལ་ཡ་སྤྱིར་བཏང་འཁྱོལ་བའི་དུས་ཚོད་བཟོ་དགོས་ཀྱི་རེད། སྤྱིར་བཏང་སྐར་མ་12 13 14 15། འོ་དེ་ནང་ལ་འོ་དེ་འདྲས་བཟོ་དགོས་ཀྱི་རེད། བྱས་ཙང་འདི་ག་ས་འདུག་བལྟས་པའི་མིང་ཆུང་ཆུང་ཅིག་རེད། དེ་ལ་ཡང་ཁོ་ག་ས་ན་བསམ་བློ་བཏང་བྱས་ག་འདྲས་བྱས་བྱས་ཕུན་སུམ་ཚོགས་པོ་བཟོ་དགོས་འདུག་ཁྱེད་རང་བསམ་བློ་ཡག་པོ་བཏང་དགོས་རེད་དེ། སྙིང་པོ་གང་ག་ཞིག་པོ་རེད། ཁྱེད་ཚོར་ག་ས་རེ་བ་གང་ག་ཞིག་པོ་ཅིག་རྐྱང་རེད་ད། བུ་ཁྱེད་རང་གཉིས་ཀས་ཨ་ནི་ཚོང་ནང་ལ་ཡ་ད་ང་ཚོ་ཧོང་ཀོང་ཕྱིན་ཉེ་ཆོག་ཏུ་འདུག་ཨ། འོ་ད་ལྟ་ཚ་ཞེས་སུ་ར་ཧམ་ཆི་ཡ་ར་བ། འོ་འདི་ཚོང་ནང་དུ་བ་ལ་ཡ་བུ་ཁྱེད་རང་ཚོས་དོ་སྣང་ཅིག་བྱས་ཉམས་ཞིབ་ཅིག་བྱས། འོ་མི་དེ་ཚོས་ག་འདྲས་ར་བྱེད་ཀྱི་འདུག་འོ་ཚོང་རྒྱབ་སྟངས་དེ་ག་འདྲས་བྱེད་ཀྱི་འདུག་ཨ་དུ་བ་ད་གང་ག་ད་གང་ལྟར་སོ་སོའི་འདི་ནང་གང་ག་བླུག་ཡ་ཡོད་ར་བ། དུ་བ་ལ་གཡས་གཡོན་དོ་སྣང་ཅིག་ཡིན་ན་ཨ་ནི་འདི་བརྩམས་ཆོས་དེ་ག་འདྲས་བཟོས་ན་དགའ་འདུག་དགོངས་པ་བཞེས་དང་། ཨ་ནི་ད་ག་ཡིན། ཐུགས་རྗེ་རྒན་ལགས་ཐུགས་རྗེ་ཆེ། ད་བྱས་ན་ང་ཚོའི་འུར་ཡ་དོན་དུ་ཡ་འདི་ལྷམ་ཆེ་ཚ་ཞེ་ཧན་གོ་ཆེ་ཡིན་ན་ཧན་གོ་ཆེ་ཡན་ཅིག་གི་བསམ་ཚུལ་འཁྲབ་ནས་འདྲ། ཡང་ད་པ་ད་འདྲ་མི་འདྲ་ཡོད་རེད་པ། ད་ང་མང་པོ་བཤད་བཤད་མེད། ད་ཡང་ང་ཧ་གོ་ཡ་མོ་ས་ཆ་ཉེ་གི་འདི་ལས་ཧ་གོ་མེད། འདི་ཀི་ཉིག་བསམ་ད་རོགས། འདི་ནས་ང་ཚོའི་གི་ཁོ་སྐད་ལྟ་ཉིད་ལ་ཡ་ང་ཚོའི་གི་ཏོའུ་ཡིན། ཏོའུ་ཡིན་ཐོག་ནས་ཡང་གནས་ཚུལ་མང་པོ་ཡོད་རེད་པ། ཁྱེད་རང་ཚོས་བེད་སྤང་ཡག་ཤོས་བྱུང་ན་དོ་དགོང་བླུགས་བྱས་ཡང་དེར་སང་སྤུ་གུ་ཕ་མ་ཡ་ཡང་མ་བྱས་བྱས་ཅིག་བྱེད་ཡ་བྱེད་ཡ་སང་ངུ་བག་ཡ་ཅིག་འཁྲབ་རོགས། ཨེ་མ་ཚད་ད་འདི་ཁྱེད་རང་ཚོས་བསམ་བློ་གཏོང་ངས་ཨ་མོ་དོ་དགོང་འདི་དང་འདི་བྱེད་དུས་ཙམ་པ་ཧང་སང་ཡ་ཡོད་རེད། ཐུགས་རྗེ་གནང་། ཁོ་རང་ཚོ་ལ་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཡག་པ་གྲ་སྒྲིག་གནང་རོགས། ཡང་བརྩམས་ཆོས་འདི་ཕར་ཕུད་པས་ང་ཚོ་ཡང་ཞག་པོ་གསུམ་མཇུག་གུ་ཡ་སོ་སོའི་བརྩམས་ཆོས་རེ་རེ་དགོས་ད་ཡང་། ལགས་སོ། གཅིག་དགོས་ད་བརྩམས་ཆོས། སེམས་ཁུ་གཉིས་ལྟོས་དང་བེའུ་ཅིན། དེ་འདྲ་དགོས་རེད་པས་ཏོ། ད་དཀའ་ལས་ཁག་ཤོས་འདི་གཉིས་ཡིན་ཉ་ལ་ཁག་མེད། འདི་ལས་ཁུངས་ནང་ནས་གི་ལས་ཀ་བྱས། འདི་ནས་ཡང་འདི་གཉིས་ནས་དགོངས་པ་ཡེ་འདི་བྱེད་ལ་མ་བྱེད་བྱས། འདིའི་སྐོར་ལ་ད་ཐེངས་བཙུགས་ན་ཡ་ཚོགས་པ་གསར་པ་བཟོས་རྒྱུ་བྱས། བརྩམས་ཆོས་གསར་པ་བཙོང་ཡ། ད་ཡིན་ནའི་ལས་ད་རེས་འདི་ང་ཚོ་འདུག་སེ་གོ་སྐབས་སྤོས་ཚར་བ་རེད་པ། ངས་ཁ་སང་ནས་ཟེར་གི་མི་འདུག་གས་ཁ་པར་ནང་ཡ་ང་ཡི་ད་ག་ཡིན་ཟེར་གཅིག་གི་སྡེ་ཚན་བཟོ་དུས་ཙམ་པ་ཨ་ལས་ངས་སྔོན་ལ་མིང་འདི་བསམ་བཏང་དགོད་བྲོ་གཏམ་གླིང་བསམ་བཏང་བ་རེད་པ། ད་འདི་ང་དགོས་ཡས་རྒན་ལགས་ཁོ་ན་ཚོ་གསུམ་དགོས་ཡོད། དེའི་ནང་ཡ་འདི་གང་དགོས་ཡོད་དེ་སྒོ་ཅིག་བཙུགས་བཞག་པ་གང་དེ་འདི་གའི་གཞུག་དེ་གང་དེ་བས་སོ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 ་པི་བྱས་བྱས་དགོང་མོ་གཉིད་དུ་མ་ཁུག་ནས་གི་ཐབས་ཤེས་གཏོང་ག་འགྲོ་གི་རོ། གང་ལྟར་གང་ག་ལོ་བ་འདུག་བྱས་བྱས་ལས་ཀ་ཅིག་ཆགས་འགྲོ་གི་ཁོ་ཅིག་ཁོ་དེ་བ་མེད་ཚ་པོ་ཞེ་པོ་བཟོ་ག་བྱས་བྱས་ལ་ཕྱིན་པ་རེད་པ། ཅི་ཡང་ཤེས་ཀྱི་མི་འདུག་སྒོ་དེ་བཙུགས་བཞག་ན་རེ་རེ་བྱས་སོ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 ་པི་བྱས་འཇོག་སོང་བྱས་ལས་གང་ག་མཇུག་ཐུག་མ་རྒྱབ་རང་རྒྱབ་རེད་པ། དེ་འདྲས་ད་རིང་འདི་ག་ཡོང་བྱས་མང་པོ་ཅིག་བྱེད་དགོས་བྱུང་ང་། ད་འཇོག་རེད་དེ་ཡིན་རེད་པ། ད་རིང་ཁྱེད་གཉིས་ད་རིང་ལི་ཙེ་དེ་ན་མེད་ན། ཉིན་མོ་ལས་ཀ་ཚར་ནི་དགོང་མོ་ཏོ་ཡིན་གཅིག་བྱས་ང་ཚོའི་ཏོ་ཡིན་བལྟས་བྱས་བསྡད་པ་ལས་གཞན་པ་ག་གེ་མེད་ཀུན་ཚུགས་ཉལ་དུས་པ། ཡོ་ཡོ་ངོ་ཡ་ཆུ་དཀའ་ལས་ཁག་སོང་མཇུག་གུ་བརྗེད་མི་ཡོང་། རེད་ངོ་། ཡ་ཁོ་ན་ཚོ་ལ་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། སྐུ་ལས་ཁག་སོང་། ཡ་ཆུ་ད་མ་འཐེན་ན་བྱེད་པ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་སྐུ་ལས་ཁག་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།